ལས། ད་ལྟ་ཨ་ནི་ད་ད་ཨ་མ་པད་མ་མཚོ་མོ་བ་ཅིག་ནང་ལ་འགྲོ་ཡིན་ར། ཨ་ནི་ད་ལྟ་ཁོང་ཚོ་བ་ཅིག་ད་ངེད་ཀྱི་བི་ཌིའོ་ཐུང་ཐུང་ཞིག་རྒྱག་ཡིན། ཨ་ནི་ཁོང་ཚོ་བ་ཅིག་ག་རེ་ག་རེ་ཡར་རྒྱས་བཏང་ཡིན་མེད་ཨ་ནི་ངེད་ཀྱི་བི་ཌིའོ་ཐུང་ཐུང་ཞིག་རྒྱག་ཡིན་ར། ད་ལྟ་ཁོང་ཚོ་ག་ཅིག་དེ་ཡར་རྒྱས་བཏང་རེད། ད་ལྟ་བོན་ཁྲི་བཟོས་ག་ཅིག་ངེད་ལ་ཡང་ང་ཚོ་གི་ཊར་གེ་ཊི་ཇུས་རེད་ཡ་ཡ། ད་ཨ་ནི་བོན་ཁྲི་བཟོས་ག་ཅིག་ད་བོན་ཁྲི་དེ་ཡང་ཚོ་ད་ལྟ་ད་པེ་ཤ་འདི་ཕན་ཡོན་ཆེན་པོ་མེད་ཙང་ཨ་ནི་ང་ཚོ་གི་ད་ལྟ་ཕེན་སིང་ག་རེ་ཕེན་སིང་ཡག་ག་དེ་ད་ལྟ་ཇ་ལི་ཡོད་ག་ཅིག་ཏོ་ཡ་དེ་ནི་ད་ང་ཚོ་བ་ཕྱུགས་ཡིན་ནའི་རེད་ཁྱི་ཡིན་ནའི་རེད་ད་ཅེ་འཛུལ་མ་ཐུབ་པ་ཆེད་དུ་ཡ་ད་ང་ཚོ་གི་ད་དེ་སའི་ཚང་མ་བསྐོར་རེད། སྐོར་དུས་སྐབས་སུ་ལ་ད་ད་ལྟ་སྐོར་ནས་ཡང་ད་ལྟ་ངེད་ཀྱིས་ཁྱོད་རང་ཚོ་ལ་ད་ངེད་ཀྱིས་ཡ་བི་ཌིའོ་ཆུང་ཆུང་ཞིག་བསྐྱལ་ཡོད་ར། བི་ཌིའོ་ཡ་དེ་ཐུང་ཐུང་ཞིག་བསྐྱལ་ཡོད་ར། མུན་ཚང་མ་ད་མཉམ་རྣམ་པ་ཚོ་ཚང་མ་ཟེར་ཡིན་ད་ར། ཨ་ནི་ག་རེ་ལ་ད་ད་འདི་ནང་ད་འདི་ག་ཅིག་སྦྱིན་བདག་ཚང་མ་ཧ་གོ་ཡོད་ཀྱི་རེད། འདི་ག་ཅིག་སྦྱིན་བདག་སུ་ལབ་ན་ཨ་ནི་ད་ཛ་མན་སི་པོན་སར་གྱིས་ཨ་ནི་ང་ཚོ་ལ་རོགས་པ་བྱེད་རེད། ཨ་མ་པད་མ་མཚོ་མོ་ལ་རོགས་པ་བྱེད་ར། འདི་གང་ད་ལྟ་ཞལ་འདེབས་སྟེར་མཁན་ཡོད་ར། ད་པེ་ཤ་སུ་སུ་གིས་སྟེར་ཡིན་མིན་ཚང་མ་ད་ལྟ་ཌི་ཊེལ་སྒང་ལ་ཡོད། ཨ་ནི་ནེག་སི་ཊི་གི་བརྙན་ཐུང་དེ་ལ་ཨ་ནི་བླུག་ཡ་ཡིན་ར། ད་ལྟ་དེ་ཏིས་རིང་པོ་ཆགས་ས་རེད་བསམ་ནས་ཨ་ནི་ངེད་ཀྱིས་ཡོད་ཌི་ཊེལ་བླུགས་མེད་ར། ད་ལྟ་དེ་ཏིས་ཐུང་ཐུང་ཞིག་སྟོན་དགོས་བསམ་སོང་། ཁོང་ཚོ་ག་ཅིག་ད་ཏིས་འགྲེལ་བཤད་ཆུང་ཆུང་ཞིག་རྒྱག་དགོས་བསམ་སོང་ར། ཁང་པ་དེ་ད་ག་རེ་ག་རེ་ཡར་རྒྱས་བཏང་ཡིན་མེད་ལ་ནི་ཡོད་ཏིས་ཨ་ནི་ཆུང་ཆུང་ཞིག་རྒྱག་དགོས་བསམ་སོང་ར། རྣམ་པ་ཚོ་ལ་ཨ་ནི་ད་ལྟ་ཁོང་ཚོ་གི་ཕེན་སིང་ག་རེ། ཕེན་སིང་ནས་ན་ན་ག་དེ་ཡ་སིན་ཊེག་སི་ཡ་ཁོང་ཚོ་ལ་སིན་ཊེག་སི་ཞིག་ཉོས་རེད་ཡ། ཨ་ནི་སིན་ཊེག་སི་དེ་གི་བཞག་ས་དང་ཚང་མ་བཟོས་རེད། ཨ་ནི་དེ་སའི་དང་ཆུ་ལྡུག་ས་དང་ཚང་མ་བཟོས་རེད་ཡ། ཨ་ནི་འོ་ནི་ཚང་མ་སྟོན་ཆེད། ཨ་ནི་ད་ལྟ་ང་ཚོ་ཕེན་སིང་ག་རེ་ད་དེ་གི་སུ་རེད་ལབ་ན་ཨ་ནི་ང་ཚོ་ད་ཁོ་རང་ཚོ་བ་ཅིག་ཀེམ་རང་ཨེཕ་ཝི་ལེཇ་གྲོང་སྡེ་གི་རང་གི་བརྒྱ་དཔོན་རེད་ར། ཨ་ནི་བརྒྱ་དཔོན་གྱིས་ཨ་ནི་ང་ཚོ་ལ་དཔེ་རོགས་པ་ཡག་པོ་བྱས་སོང་ར། དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། དངོས་གནས་ཁོ་རང་ད་ག་པར་ཡོད་ནའི་རེད་ར། དུས་ཚོད་ཞིག་བཏོན་ནས་ད་ང་ཚོ་ལ་རོགས་པ་བྱེད་ར། ཨ་ནི་འོ་འདི་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མཉམ་དུ་ཨ་ནི་འདི་ལབ་ཡ་ར་ག་རེ། ང་ད་ཁོང་ཚོ་ག་ཅིག་ད་ལྕགས་ཐག་ག་རེ་ག་ཅིག་ཡ་ཐིག་ཚད་རྒྱག་དགོས་ར། ཐིག་ཚད་རྒྱག་ཡ་དེ་ཚང་མ་ད་ཚེ་ན་བས་ད་འདི་ཚོ་ཚང་མ་ཡོད་ད་ཨེཕ་ཝི་ལེཇ་རང་གི་ཡོད་ཡ་ཕོ་གསར་དེ་དེ་འདུག་ར། ཨ་ནི་ཕོ་གསར་དེ་ཚོ་གིས་ཨ་ནི་རོགས་པ་བྱས་སོང་། ཨ་ནི་ཕོ་གསར་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། ཨ་ནི་འདི་ཚོ་ཚང་མ་ད་རོགས་པ་བྱས་ད་དངོས་གནས་ཁོ་རང་ཡོད་ང་ནི་དཔེ་དགའ་སི་ར། ད་ད་ཁོང་ཚོ་གིས་བཟོས་ཚར་བ་ཡ། ད་ཁོང་ཚོ་ག་ཅིག་ད་ད་མེན་འདི་ག་རེ་བཟོས་ལབ་ན་ཁོང་ཚོ་གིས་ཕེན་སིང་ཅིག་ག་རེ་ཨ་ནི་གེ་ཊི་ག་རེ་གེ་ཊི་ཡ། གེ་ཊི་ཆེན་པོ་ཅིག་དང་ཆུང་ཆུང་ཅིག་བཟོས་རེད། ཨ་ནི་མཉམ་དུ་སིན་ཊེག་སི་ཨ་ནི་སིན་ཊེག་སི་ག་ཅིག་བཞག་ས་ཨ་ནི་བ་ན་ལི་འདི་དོ་ཆུ་བླུག་ས་ཡིན་ནའི་འོ་འདི་ཚོ་བཟོས་རེད་ཡ། མེན་འོ་འདི་ཚོ་བཟོས་རེད་ར། འདི་སྔོན་ལ་ང་ཚོ་གིས་ག་རེ་བསམ་རེད། ཁོང་ཚོ་ག་ཅིག་གསང་སྤྱོད་དེ་བཟོ་ཡས་ཀྱི་དམིགས་ཡུལ་འགྲིག་རེད་ཡ། ཨ་ནི་གསང་སྤྱོད་ག་ཅིག་བཟོ་ཡས་དེ་ད་ང་ཚོ་བྱུང་མ་སོང་། ཁ་ཅིག་ན་ན་ད་ཧ་གོ་ཡ། ད་ད་དེ་པོ་རོབ་ལེམ་ཆེ་ནི་ཡ། ཨ་ནི་ང་ཚོ་ཁ་ཅིག་ལབ་ན་ཡ་གསང་སྤྱོད་དང་ཨ་ནི་གེ་ཊི་དེ་ག་འདི་གལ་ཆེ་མཐོང་སོང་ན་ང་ཚོ་གེ་ཊི་དེ་གལ་ཆེ་མཐོང་སོང་། ཁ་ཅིག་ན་ན་གེ་ཊི་དེ་ཡོད་ཡ། ད་ད་གེ་ཊི་ད་གང་ཕེན་སིང་དེ་མ་བཀར་ག་ཕྱིན་ན་ཁོང་ཚོ་ལ་སེམས་ཅན་ཞེད་སྣང་ཚ་བོ་ལས་དང་ཨ་ནི་སྤུ་གུ་ཆུང་ཆུང་ཡོད་ར། ཨ་ནི་གཅིག་གང་ལ་སའི་ཚང་མ་ཤིང་ནགས་དོ། ཨ་ནི་གཅིག་གང་ལ་བ་ཕྱུགས་ལས་ལ་སོགས་པ་ཨ་ནི་མང་པོ་ཡོད་ས་ར་ཡ། ཨ་འོ་དེ་གི་ང་ཚོ་གི་དང་པོ་དེ་ག་རེ་བྱེད་ལབ་ན་ཅོ་ཅོ་གི་ཡ། ད་ཅོ་ཅོ་ཛ་མ་སི་པོན་སར་ཅོ་ཅོ་ཡ་ཅོ་རྡོ་རྗེ་གི་ག་རེ་བྱེད་ལབ་ན་ཨ་ཁོང་ཚོ་ལ་ཕེན་སིང་དེ་གར་ལ་ལབ་ར། ཨ་ནི་ང་ཚོ་གི་ཕེན་སིང་དེ་གར་རེད། ཕེན་སིང་དེ་གར་ར་དཔེ་སྙིང་རྗེ་མོ་ཆགས་ཤག་ཡ། དངོས་གནས་ཁོ་ར་དྲིན་ཆེན་དངོས་གནས་ཁོ་ར་ད་ཅོ་རྡོ་རྗེ་དངོས་གནས་ཁོ་ར་ཛ་མ་སི་པོན་སར་ཚང་མ་གི་ད་ཚོགས་མི་ཚང་མ་མདུན་ལ་ཡ་ཚང་མ་ལ་དངོས་གནས་ཁོ་ར་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ར། དངོས་གནས་ཁོ་ར་ཁོང་ཚོ་ནང་དཔེ་སྙིང་རྗེ་མོ་ཡག་པོ་ཆགས་སོང་ར་ཡ། སྔོན་མ་ད་དཀའ་ལས་ཚོ་དཔེ་ཞེད་སྣང་ཚ་བོ་བྱས་ར། ཨ་ནི་བོན་ཁྲི་འདི་མེད་པ་བྱས་ར། ད་ཁོང་ཚོ་གི་ཕེན་སིང་དང་ཚང་མ་གར་ར་དཔེ་སྙིང་རྗེ་མོ་ཆགས་ཤག་ཨ་ནི་གེ་ཊི་ཚོ་དཔེ་ཡག་པོ་གར་ཤག་ར། ཨ་དངོས་གནས་ཁོ་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ད་ད་སྐད་ཆ་མང་པོ་མ་བཀག་ཡ་ཐོག་ནས་ཡ། ཨ་ནི་ད་ད་འདི་གི་མཇུག་ལ་བརྙན་ཐུང་འདི་ཨ་ནི་ཡང་ཡང་ད་ད་པེ་ཤ་རྩིས་ཁྲ་ད་རྩིས་རྒྱག་ཡ་ར། ཨ་ནི་རྩིས་རྒྱག་ནས་པེ་ཤ་ག་ཚོད་ག་ཚོད་འབྱོར་ཤག་ང་ཚོ་ལ་པེ་ཤ་ག་ཚོད་རག་ཤག་པེ་ཤ་ག་ཚོད་རྫོགས་ཤག་པེ་ཤ་ག་ཚོད་ལྷག་ཡོད་མེད་ཨ་ནི་ཚང་མ་ང་འགྲེལ་བཤད་སྒོ་ནས་ཨ་ནི་རྒྱག་ཡ་ཡིན་ར། ཨ་ནི་ཁོང་ཚོ་ཚང་མ་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད་ལབ་ཡ་ར། ཨ་ནི་གལ་སྲིད་སྐུ་མཁྱེན་ཁྱོད་ཚོ་གིས་ངའི་ཡ་ཅིག་བརྙན་ཐུང་སྣང་བ་འགྲོ་ན་ཨ་ནི་ལའིཀ་སྟེར་རོགས་བྱེད་ལབ་ཡ་ར། ཨ་ནི་སྐུ་མཁྱེན་ད་འདི་ངས་ཡ་ཅིག་གཞན་པ་ཤེར་བྱེད་མ་ཐུབ་ནས་བས་ཡ། ད་དེ་གི་བི་ཌིའོ་འདི་མི་ཚང་མ་ལ་ཤེར་མང་སེ་སེ་བྱེད་རོགས་བྱེད་ལབ་ཡ་ར་ཡ། ཁ་ཡིན་ན་འདི་ངེད་ལ་ད་གཟིགས་མཁན་ད་ལྟ་མཁན་ཡོད་རེད་བ་ཡ། ད་བི་ཌིའོ་འདི་ལྟ་མཁན་ཡོད་ར། འོ་འདི་གི་ད་མི་ཚང་མ་ལ་ཁྱོན་དགོས་ར། ད་སྦྱིན་བདག་སུ་སུ་ཐོན་མི་ཚང་མ་སུ་ཚང་མ་ལ་ཁྱབ་དགོས་ར་ཡ། འོ་འདི་གི་བྱས་ཙང་ཨ་ནི་འདི་ངས་ཅིག་བི་ཌིའོ་འདི་གང་ཐུབ་ཐུབ་ཤེར་མང་པོ་བྱེད་རོགས་བྱེད་ལབ། ད་ལྟ་འདི་བི་ཌིའོ་འདི་ར། ཨ་ནི་གང་ཐུབ་ཐུབ་ཤེར་མང་སེ་སེ་བྱེད་རོགས་བྱེད་ལབ་ར། ཨ་ནི་སབ་སི་ཀ་རའིབ་བྱེད་མེད་བྱེད་རོགས་བྱེད་ལབ་ར། ངའི་ཚོགས་མི་ནང་འཛུལ་མེད་ན་གསར་པ་འཛུལ་རོགས་བྱེད་ལབ་ར། ཁ་ཅིག་ལ་ད་ངས་ཅིག་བརྙན་ཐུང་འདི་ད་ད་ཌི་ཊེལ་ཝའིས་ལིག་ར་ཡ། འོ་འདི་གི་ལབ་ཀྱི་ཡོད་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་ད་ད་མུ་མཐུད་ནས་གཟིགས་རོགས་བྱེད་ལབ་ར། ད་ད་ངེད་ཀྱི་ཁོང་ཚོ་ག་ཅིག་ཁང་པ་དང་ཨ་ནི་ཚང་མ་ཏིས་ཅིག་སྟོན་ཡ་ར། ཁོང་ཚོ་གི་ཁང་པ་སའི་ཚང་མ་ལ་མེ་ཏོག་དཔེ་སྙིང་རྗེ་མོ་བཏབ་ཤག་ར། མེ་ཏོག་ད་ཚང་མ་ངེད་ཀྱི་ཡ་བི་ཌིའོ་ཆུང་ཐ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 ུང་ཆུང་ཆུང་ཨ་ནི་ངེད་ཀྱི་སྟོན་ཡ་ཡིན་ར། ཚང་མ་ལོ་ཨ་ནི་ཚང་མ་ལོ་ད་དངོས་གནས་ཁོ་ར་ཏིས། ལྟད་མོ་འདི་དཔེ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད་ལབ་ཞུ་ཡ་ར། ཨ་ནི་ད་དུང་ཁོང་ཚོ་གིས་ད་གལ་སྲིད་ཨ་མ་ལགས་དེ་ལ་ད་དུང་རོགས་པ་བྱས་ཡིན་འགྲོ་ལབ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་ཚོ་ངས་ཡ་ཅིག་ཌི་སི་ཀི་རིབ་ཤན་སྒང་བཞག་ཡོད་ར། ངས་ག་ཅིག་ཨིན་སི་ཊ་གྷ་རམ་ག་ཅིག་ཨའི་ཌི་བཞག་ཡོད་ར། ཨ་ནི་འོ་འདི་ལ་ཨ་ནི་ཁོང་ཚོ་གིས་ང་ལ་མེ་སེ་ཇི་བཏང་ན་འགྲིག་གོ་རེད་ལབ། གལ་སྲིད་ད་ཨ་མ་ལགས་དེ་ལ་རོགས་པ་ད་དུང་དགོས་ནི་བྱེད་མཁན་དེ་ཡོད་ན་ཨ་ནི་ང་ལ་ལབ་ན་འགྲིག་གོ་རེད་ལབ་ནི་ཞུ་ཡ་ར། ལགས་སོ། རྣམ་པ་ཚོ་ཚང་མ་གཟིགས་ད།